ད་ཅི་ཞུས་པ་ནང་བཞིན་ད་ང་ཚོ་གི་ཁྲག་རྩ་མ་ལག་ལབ་དུས་ཙམ་ལ་ག་རེ་ལབ་ཡོད་ལབ་ན། ད་སྙིང་རྩ་མ་ལག་ལབ་དོ། སྙིང་རྩ་མ་ལག་ནང་ལོགས་ལ་ཨ་ནི་སྙིང་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་ཁྲག་གི་འཁོར་ལོ་ཞིག་དང་འོ་དེ་ལ་ང་ཚོ་གི་འཁོར་སྒོའི་མ་ལག་པའི་ལས་ར། བྱས་ཙང་སྙིང་ད་སྙིང་ནས་འདུག་སེ་སྙིང་འདི་ག་ལབ་རེད། སྙིང་འདི་བརྡབ་ཡོང་དུས་ཙམ་ལ་ཨ་ནི་འདི་ནང་ལོགས་ནས་སྙིང་གི་བརྡབ་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་འདི་ཡར་མར་སྐོར་ར་རྒྱབ་ཐུབ་ཡ་དེ་འགོ་དོ། དེ་རྒྱུ་ད་སྐོར་ར་རྒྱབ་ཐུབ་ཡ་ལ་ཨ་ནི་ག་རེ་ནང་སྐོར་ར་རྒྱག་དགོས་ལབ་ན་ཁྲག་རྩ་དེ་ཚོ་ནང་སྐོར་ར་རྒྱག་ཡོད་ར། བྱས་ཙང་ཁྲག་རྩ་རིགས་མ་འདྲ་བ་གསུམ་ཆགས་བསྡད་ཡོད་རེད། དེ་དེ་ནང་འཕར་རྩ་བྱས། སྡོད་རྩ་བྱས། ཁྲག་རྩ་ཕྲ་མོ་དེ་ཆགས་བསྡད་ཡོད་ར། འཕར་རྩ་ལབ་ཡོང་དུས་ཙམ་ག་རེ་ལབ་ཡིན་ན་ང་ཚོ་གི་སྤྱིར་བཏང་འཕར་རྩ་ལབ་དུས་ཙམ་ལ་ཨ་ནི་ཨར་ཊི་རི་ལབ་དེ་ཆགས་ཡོད་རེད། སྡོད་རྩ་ལབ་དུས་ཙམ་ལ་ཨ་ནི་ཝེན་སི་ལབ་དེ་ཆགས་ཡོད་ར། ཁྲག་རྩ་ཕྲ་མོ་ལབ་དུས་ཀེ་པི་ལ་རི་སི་ལབ་དེ་ཆགས་ཡོད་ར། ད་འཕར་རྩ་དེ་གི་བྱེད་ལས་གཙོ་བོ་དེ་ག་ལབ་ན་སྙིང་ནས་ཀྱི་སྙིང་དེ་འདུག་སེ་བཙིར་ཡོང་དུས་ཙམ་ལ་སྙིང་གི་ཁྲག་དེ་གཟུགས་པོ་གཞན་པ་ལ་ཆ་ཤས་གཞན་པ་ལ་འཁྱེར་འགྲོ་ཡ་གི་ཨ་ནི་བརྒྱུད་ལམ་དེ་ལ་ང་ཚོ་གི་ཁྲག་འཕར་རྩ་ལབ་ཡོད་རེད། སྙིང་ནས་འཁྱེར་འགྲོ་མཁན་གྱི་གཟུགས་པོ་ཆ་ཤས་གཞན་པ་ལ་འཁྱེར་འགྲོ་མཁན་གྱི་ཨ་ནི་རྩ་དེ་ལ་ག་ལབ་རེད། འཕར་རྩ་བྱས། ཁྲག་གི་བརྒྱུད་སའི་གི་ལམ་དེ་ལ་འཕར་རྩ་བྱས། དེ་ནས་གཟུགས་པོ་ཆ་ཤས་གཞན་པ་ནས་ཨ་ནི་སྙིང་ལ་ཚུར་འཁྱེར་སླེབས་མཁན་གྱི་ཨ་ནི་ང་ཚོ་གི་ཁྲག་རྩ་དེ་ལ་ག་ལབ་ན་སྡོད་རྩ་ལབ་ཡོད་ར། དེ་གཉིས་བྱས། ད་སྡོམ་རྒྱབ་པ་ཡིན་ན་སྙིང་ནས་ཕྱི་ལོགས་འཁྱེར་འགྲོ་མཁན་གྱི་ཨ་ནི་ཁྲག་ཤེད་དེ་ཚོ་འཁྱེར་འགྲོ་མཁན་གྱི་ལམ་དེ་ལ་འཕར་རྩ་བྱས། ཨ་ནི་གཟུགས་པོ་ཆ་ཤས་གཞན་པ་ནས་ཚུར་འཁྱེར་སླེབས་མཁན་གྱི་ཨ་ནི་ཁྲག་རྩ་དེ་ལ་ང་ཚོ་གི་སྡོད་རྩ་ལབ་ཡོད་དོ། བྱས་ཙང་དེ་གཉིས་གཉིས་བར་ལ་ད་མཐའ་མ་དེ་དེ་རང་གཉིས་ག་པར་འགྲོ་ལབ་ན་གཟུགས་པོ་ཆ་ཤས་ཚང་མ་ལ་གཟུགས་པོ་ཆ་ཤས་ཀྱི་གྲུབ་ཆ་ད་ཕྲ་ཕུང་དེ་ཚོ་ཙམ་སླེབས་དགོས་དོ། ཕྲ་ཕུང་ཚང་མ་སླེབས་ཡོང་དུས་ཙམ་ཁོ་ཚོ་ནི་དཔེ་ཕྲ་ཕུང་ལབ་དུས་དཔེ་ཆུང་ཆུང་ར། ཨ་ནི་དེ་ཚོ་ཁ་ཆེ་ལབ་ན་ཁྲག་རྩ་དེ་ཚོ་དཔེ་ཆུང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 ་ཆགས་འགྲོ་གི་རེད། ད་ཁྲག་རྩ་དང་ད་འཕར་རྩ་དང་སྡོད་རྩ་དེ་ཚོ་དཔེ་ཆུང་ཆུང་ཆགས་ནི་ར། ཁྲག་རྩ་དང་སྡོད་རྩ་གཉིས་བར་ལ་ད་མཚམས་སྦྱར་མཁན་གྱི་ཁྲག་རྩ་ཕྲ་མོ་ཕྲ་མོ་ཞིག་དང་འོ་དེ་ལ་ང་ཚོ་ག་ལ་ཁྲག་རྩ་ཕྲ་མོ་ལབ་ཡོད་ར། ཨ་ནི་ཨིན་སྐད་ཐོག་ནས་ང་ཚོ་ཀེ་པི་ལ་རི་སི་ལབ་ཡོད་ད། དེ་ལ་ག་རེ་དགོས་ལབ་ན་ཨ་ནི་འཕར་རྩ་དང་སྡོད་རྩ་གཉིས་མཐུད་རྒྱག་ཡ་དེ་དགོས། དཔེ་ཆ་བཞག་ན་འཕར་རྩ་ནས་ད་ང་ཚོ་སྙིང་ནས་འཁྱེར་སླེབས་རྒྱུ་གི་ཁྲག་འདི་དང་ཨ་ནི་ཕྲ་ཕུང་ལ་བརྗེ་པོ་བརྒྱབ་ནས་ཕྲ་ཕུང་ནས་མར་བཏོན་བཞག་རྒྱུ་གི་ད་འབོ་གོ་ཡ་གི་རྫས་འདི་ད་སྙིང་ལ་ཕར་རང་འཇགས་འཁྱེར་འགྲོ་ཡ་དེ་འདྲ་ཡིན་པས་ན་འོང་འདི་ཨ་ནི་ག་པར་ནང་འགྲོ་གི་རེད། སྡོད་རྩ་ནང་འགྲོ་གི་རེད། སྡོད་རྩ་གིས་ཨ་ནི་ད་ལྟ་དེ་ནས་གཟུགས་སྙིང་ལ་རང་འཇགས་འཁྱེར་འགྲོ་གི། བྱས་ཙང་འདི་དམར་པོ་འདི་ག་མཚོན་གྱི་ཡོད་ལབ་ན་ང་ཚོའི་འཕར་རྩ་བྱས། སྔོན་པོ་འདི་ག་རེ་མཚོན་གྱི་ཡོད་ལབ་ན་ཨ་ནི་སྡོད་རྩ་མཚོན་གྱི་ཡོད་ར། སྔོན་པོ་འདི་ག་ཅི་ནས་ཁ་དོག་སྔོན་པོ་སྟོན་གྱི་ཡོད་ལབ་ན་འཚོ་རླུང་མེད་པའི་མཚམས་དེ་ལ་ཁ་དོག་སྔོན་པོ་ང་ཚོ་འཚོ་རླུང་མ་རག་ད་མ་རག་འདི་བྱས་དུས་གཟུགས་པོ་ཚང་སྔོན་པོ་ཆགས་འགྲོ་ཡ་དེ་སྟོན་གྱི་འདུག་དེ་ཨ་ནི་ང་ཚོ་གི་སྡོད་རྩ་ཡིན་པའི་ཁུལ་ར། འོ་འདི་བྱས་ཐ་སྙད་འདི་ཚོ་ཏོག་ཙམ་དོ་སྣང་བྱུང་ན་ཨ་ནི་ཡིན་བྱས་ནས་སྦྱང་དུས་ཕན་ཐོགས་ཆེ་ཡོད་རེད་ར་རྒན་ལགས། དེ་ནས་སྙིང་། ད་ང་ཚོ་སྙིང་གི་གྲུབ་ལུགས་ང་འགྲེལ་བཤད་རྒྱག་ར། སྙིང་འདི་ད་ང་ཚོ་ཁྲག་ཡར་མར་གཟུགས་པོའི་ནང་ལ་རྒྱུག་ཡས་ལ་ད་དབང་པོ། ཁྲག་རྒྱུག་ཐུབ་ཡས་ཀྱི་དབང་པོ། བྱེད་ལས་གཙོ་བོ་དེ་ཆགས་བསྡད་ཡོད་རེད། ཤུགས་རྒྱག་མཁན་གཙོ་བོ་དེ་ཆགས་བསྡད་ཡོད་ར། སྙིང་འདི་ཁོ་རང་ག་རེ་གིས་གྲུབ་བཞག་ཡོད་ལབ་ན་ང་ཚོ་གི་ནི་ཤ་སྒྲིམ་གྱིས་གྲུབ་བཞག་ཡོད། ཤ་གནད་ཀྱིས་གྲུབ་བཞག་ཡོད་ཅིག་ཆགས་བསྡད་ཡོད་ར། ཤ་གནད་ག་རེ། ཤ་གནད་འཇམ་པ། ན་སྙིང་འདི་ཤ་གནད་འཇམ་པ་ཡང་ན་ད་ང་ཚོའི་སྙིང་གི་ཤ་གནད་འདི་ཨིན་སྐད་དུ་ནི་ད་ལྟ་ cardiac muscle cell ལབ་ར། Cardiac muscle ལབ་འདུག་ར། བྱས་ཙང་ cardiac muscle འདི་དམིགས་བསལ་གྱི་ག་རེ་ཡོད་རེད་ལབ་པ་ཡིན་ན་ད་ག་ལབ་ར། Cardiac muscle འདི་ནི་སྤྱིར་བཏང་རང་བཞིན་གྱི་ནི་གཟུགས་པོ་གི་ག་ལབ་རེད། རང་འགུལ་གྱིས་ཁོ་ཡར་མར་བརྡབ་ཡ་དེ་འདྲ་ཡོང་གི་ཡོད་དུས་ཙམ་ལ་སྙིང་བརྡབ་ཡ་དེ་ཡོང་གི་ཡོད་དུས་ཙམ་ལ་ཨ་ནི་ཁོ་སྙིང་དེ་ཕྱི་ལོགས་བཏོན་ནས་ཁོ་མུ་མཐུད་ནས་འདི་བརྡབ་ཡ་དེ་ཡོང་གི་འདུག་ར། བྱས་ཙང་ད་དེ་ད་མདོར་བསྡུས་ཙམ་ཞིག་ཡིན། སྤྱིར་བཏང་ང་ཚོ་གི་སྙིང་འདི་ནི་ང་ཚོ་གི་དུམ་བུ་སྙིང་གི་སྦུ་གུ་ལབ་ར། སྙིང་སྦུག་ནི་མ་འདྲ་བ་བཞི་འགྲོ་ཞིག་ར། སྙིང་སྦུག་མ་འདྲ་བ་བཞི་དེ་ག་ལབ་ན་སྟོད་ལ་སྙིང་སྦུག་གཉིས་དང་སྨད་ལ་སྙིང་སྦུག་གཉིས་ཡོད་ར། བྱས་ཙང་ཡང་མིན་ན་ཨ་ནི་གཡས་ཕྱོགས་ལ་སྙིང་སྦུག་སྟོད་དང་སྨད་བྱས། གཡོན་ཕྱོགས་ལ་སྙིང་སྦུག་ནི་སྟོད་དང་སྨད་ལ་ནི་འགྲེལ་བཤད་རྒྱག་ར། བྱས་ཙང་སྙིང་སྦུག་ལ་ཨིན་སྐད་ཐོག་ནས་ང་ཚོ་གི་ནི་ chambers ལབ་ཡོད། སྙིང་སྦུག་ལ་སྦུག་ལབ་ཞིག་ད་འོ་དེ་ལ་ང་ཚོ་ chambers བྱས། ཨ་ནི་སྟོད་ལ་ཨ་ནི་ཨིན་སྐད་ཐོག་ནས་ད་ལྟ་ atrium བྱས། ཨ་ནི་སྨད་དེ་ལ་ཨ་ནི་ ventricle ལབ་ཡོད་ར། Ventricle། ད་སྙིང་སྦུག་སྟོད་དང་སྨད་ཡོད་དུས་ཙམ་ལ་གཡས་ཀྱི་ཨ་ནི་སྟོད་འདི་དང་གཡས་ཀྱི་སྨད་བྱས་ར། དེ་གཉིས་བར་ལ་ཨ་ནི་ཁྲག་གི་ག་ལབ་རེད། ཁྲག་རྒྱུག་ཡོང་དུས་ཙམ་ལ་སྟོད་འདི་མར་གཡས་ཀྱི་སྟོད་འདི་ཨ་ནི་གཡས་ཀྱི་སྨད་དེ་ལ་ཏག་ཏག་རྒྱུག་པའི་ཆེད་དུ་ཨ་ནི་ཁོ་རང་ལ་ག་རེ་ལབ་ན་ད་འདི་བར་ལ་ག་ལབ་རེད། བརྒྱུད་ལམ་འདི་འདུག་འདི་ལ་ག་ལབ་ན་སྐྱི་འདབ་ལབ་ཡོད་ར། སྐྱི་འདབ། སྐྱི་འདབ་ངེས་ཅན་དེ་འདྲ་ཡོད། ད་སྐྱི་འདབ་དེ་ཚོ་གི་ལས་ཀ་གཙོ་བོ་ག་རེ་ལབ་པ་ཡིན་ན། སྐྱི་འདབ་ཀྱི་ལས་ཀ་གཙོ་བོ་དེ་ནི་ཁྲག་དེ་བརྒྱུད་ལམ་གཅིག་ནང་འགྲོ་ཡ། ཁྲག་དེ་ཁ་ཕྱོགས་གཅིག་ལ་རྒྱུག་ཐུབ་ཡ་ལ་ནི་རོགས་པ་བྱེད་ཡོད། བྱས་ཙང་ད་ང་ཚོའི་སྐྱི་འདབ་དེ་ཚོ་གི་ནི་ཁྲག་གི་ཁ་ཕྱོགས་དེ་ཏག་ཏག་ངེས་ཅན་གཅིག་ནང་རྒྱུག་ཡ་ལ་རོགས་པ་བྱེད་ཡོད་དུས་ཙམ་ལ། དཔེ་ཆ་བཞག་པ་ཡིན་ན་ད་འདི་འགྲོ་བཞིན་པའི་ནང་ང་ཚོ་གི་སྙིང་གི་ཁ་ཕྱོགས་གཅིག་ལ་རྒྱུག་ཡ་ཆེད་དུ་སྐྱི་འདབ་འདུག་ད་དཔེ་ཆ་བཞག་ན་ད་ང་ཚོ་འདི་ནི་སྙིང་འདི་ནི་ག་ལབ་ཁྲག་གི་རྒྱུག་ལམ་བརྗོད་ར། ད་ང་ཚོ་བགྲོད་ལམ། ཁྲག་དེ་ནི་སྙིང་ནས་གཟུགས་པོ་ཆ་ཤས་གཞན་པ་ལ་འགྲོ་ཡ་བྱས། གཟུགས་པོ་ཆ་ཤས་གཞན་པ་ནས་སྙིང་ལ་ཡོང་སྟངས་ཀྱི་ཁྲག་གི་ཁོར་ཡུག་འགྲོ་དུ་མ་སོང་ནས་བགྲོད་ལམ་མ་སོང་ནས་གཉིས་ཆགས་བསྡད་ཡོད་ར། བགྲོད་ལམ་དང་པོ་དེ་ག་ལབ་ན་ང་ཚོ་གི་ད་བགྲོད་ལམ་གཅིག་དེ་ག་ལབ་ན་ཨ་ནི་གློ་སྙིང་གི་ཁྲག་ལམ་ཆགས་བསྡད་ཡོད་ར། གློ་བ་དེ་དོ། གློ་བ་དང་སྙིང་གི་ཁྲག་ལམ་དེ་ཆགས་བསྡད་ཡོད་ར། གཞན་པ་བགྲོད་ལམ་གཉིས་པ་དེ་ག་ལབ་ན་མ་ལག་གི་ཁྲག་ལམ། ད་གཟུགས་པོ་ཆ་ཤས་གཞན་པ་ཚང་མ་ལ་རྒྱུག་ཐུབ་མཁན་གྱི་ཨ་ནི་སྙིང་དང་གཟུགས་པོ་ཆ་ཤས་གཞན་པ་མ་ལག་དེ་ཚོ་ཚང་མ་ལ་འགྲོ་ཡ་གི་ཨ་ནི་བགྲོད་ལམ་དེ་ལ་ང་ཚོ་གི་ཨ་ནི་མ་ལག་ཁྲག་ལམ་ལབ་ར། ད་དེ་རང་ཉིད་ཁྲག་ལམ་འདི་ལ་ཨ་ནི་ཐོག་ལ་མར་ཞིབ་ཅིང་ཕྲ་བ་མ་འགྲོ་གོང་ནས་དང་པོ་ང་ཚོ་འདི་གཅིག་འགྲེལ་བཤད་རྒྱག་ཡིན་ན། ད་འདི་གཡས་ཕྱོགས་ཀྱི་ད་མི་གཞན་པ་ཕྱིན་པས་ན་ཕར་ཕྱོགས་དེ་ལ་འདི་གི་གཡས་ཕྱོགས་ཤིག་དང་འདི་ངེད་ཀྱི་གཡོན་ཕྱོགས་ཆགས་འགྲོ་ར། འོ་འདི་ཆགས་ཡོད་དུས་ཙམ་ན་ད་འདི་གཡས་ཀྱི་ད་ང་ཚོ་གི་སྟོད་སྦུག་འདི་གཡས་ཀྱི་སྟོད་སྦུག་འདི་གི་ཁྲག་དེ་ལས་བཞག་རྒྱུ་འདི་ག་འགྲོ་རེད། གཡས་ཀྱི་ནི་ད་ལྟ་ང་ཚོ་གི་སྐེད་འདབས་བརྒྱུད་ནས་ནི་གཡས་ཀྱི་ནི་ད་ལྟ་སྨད་སྦུག་ན་འགྲོ་གོ་ར། ཨ་ནི་གཡས་ཀྱི་སྨད་སྦུག་ནས་ནི་ག་འགྲོ་ལབ་ན་ཨ་ནི་འདི་ད་ལྟ་ང་ཚོ་གི་ཨ་ནི་འདི་ལ་འགྲོ་ར། ད་ལྟ་ང་ཚོ་གི་ཡང་ག་རེ། སྐེད་འདབས་བརྒྱུད་ནས་ཨ་ནི་ད་ལྟ་ང་ཚོ་ད་ལྟ་འཕར་རྩ། འཕར་རྩ་བརྒྱུད་ནས་ཨ་ནི་གློ་བ་ལ་ཨ་ནི་རྒྱུག་འགྲོ་ཡ་དེ་ཡོང་གོ་ར། གློ་བ་ལ་རྒྱུག་འགྲོ་ཡ་དེ་ཆགས་ཡོད་ར། ད་འདི་ནས་ག་རེ་ཡོང་གོ་ལབ་ན་ཨ་ནི་གཡོན་གྱི་ཨ་ནི་གཡས་སྦུག་གཡོན་གྱི་སྟོད་སྦུག་འདི་ནས་ཁྲག་སླེབས་བཞག་རྒྱུ་འདི། གཡོན་གྱི་སྨད་སྦུག་གི་འདི་ནང་ཁྲག་འདི་མར་ཚར་འགྲོ་ར། སྐེད་འདབས་བརྒྱུད་ནས་མར་འགྲོ་རྒྱུ་འདི་ཨ་ནི་ཁྲག་ལམ་ད་ང་ཚོ་སྐེད་འདབས་འདི་དེ་ལ་ཡོད་རྒྱུ་ཞིག་དང་འདི་ནས་ཨ་ནི་ག་པར་འཁྱེར་འགྲོ་གི་ལབ་ན་གཟུགས་པོའི་ཆ་ཤས་གཞན་པ་ལ་འཁྱེར་འགྲོ་གི་ཡོད་ད། གཟུགས་པོའི་ཆ་ཤས་གཞན་པ་དེ་ཚོ་ལ་མར་རྒྱུག་འགྲོ་བ་དང་མ་ལག་དེ་ཚོ་ལ་འཁོར་རྒྱུག་བྱེད་ཐུབ་ཡོད། བྱས་ཙང་འདི་ང་ཚོ་ག་རེ་ངེས་དགོས་ལབ་ན་སྐེད་སྦུག་གི་སྐེད་འདབས་དེ་ཡིན་གཅིག་མིན་གཅིག་ངེས་དགོས་པ་ཆགས་ཡོད་ར། ཨ་ནི་སྟོད་ལ་ག་ལབ་ཡོད་དོ། སྟོད་སྦུག་ཅིག་དང་འོ་དེ་ལ་ང་ཚོ་གི་ཨེ་ཊི་རི་ཡམ་བྱས། སྨད་སྦུག་དེ་ལ་ཨ་ནི་ཝེན་ཊི་རི་ཀལ་ལབ་རེད། ཝེན་ཊི་རལ་བེ་ལབ་རེད། ཝེན་ཊི་རི་ཀལ་ལབ་ན་ང་ཚོ་གི་སྨད་སྦུག་བྱས། སྟོད་སྦུག་ལ་ཨེ་ཊི་རི་ཡམ། ཨ་ནི་སྙིང་སྦུག་ལ་ག་ལབ་རེད། ཆེམ་བར་སི་ལབ་ཡོད་ར། ཨ་ནི་ད་ལྟ་གློ་བ་དང་གློ་སྙིང་གི་བགྲོད་ལམ་དེ་ལ་ང་ཚོ་གི་པལ་མོ་ན་རི་སར་ཀུ་ལེ་ཤན་ཡོད་ར། ཨ་ནི་ད་ལྟ་ང་ཚོ་གི་མ་ལག་གི་ཁྲག་ལམ་དེ་ལ་ཨ་ནི་སིས་ཊེ་མེ་ཊིག་སར་ཀུ་ལེ་ཤན་ཡོད་ར། ད་འདི་གང་མ་ཞིབ་ཚགས་ཅིག་ད་ལྟ་འདི་ཟིན་ནས་འགྲོ་གི་ཡིན། འདི་དཔེ་རིས་འདི་ན་གསལ་བ་བཞིན་རྒན་ལགས་ཁྱེད་ཚོས་ག་རེ་དོ་སྣང་བྱུང་འདུག་ད་འདི་ཤ་གནད་ཀྱི་གྲུབ་རེད་ལབ་ར་བ། ཤ་གནད་མང་བ་ག་པར་འདུག་ད་ལྟ་ང་ཚོའི་སྨད་ཕྱོགས། ད་ལྟ་གཡས་ཀྱི་ཕྱོགས་ལ་ཨ་ནི་གཡས་ཀྱི་སྨད་སྦུག་དེ་ལ་ཤ་གནད་མང་བ་འདུག་འདི་ཡོད་པའི་རྒྱུ་མཚན་ག་ལབ་ན་འདི་ང་ཚོ་གི་མ་ལག་ཚང་མ་ལ་འཁྱེར་དགོས་ཡོད་དུས་ཙམ་ལ་ཁོ་གཟུགས་པོ་གི་ཀླད་པ་ནས་ཅིག་རྐང་རྩེ་བར་དུ་ཁྲག་འདི་རྒྱུག་ཐུབ་ཡོད་དུས་ཙམ་སྙིང་འདི་ཞེ་པོ་ཅིག་ད་ཤུགས་ག་རེ་རེད། ང་ཚོའི་ཤ་གནད་འདི་ཤུགས་ཆེན་པོ་ཞིག་དགོས་ཡོད་དུས་ཙམ་ལ་ཤུགས་ཞེ་པོ་རྒྱག་ཡོད་དུས་ཙམ་འདི་གི་རྒྱུ་མཚན་ལ་བརྟེན་ནས་འདི་ལ་ཤ་གནད་མང་ཡོད། ད་སྨད་ཀྱི་ནི་གཡོན་གྱི་སྨད་སྦུག་དེ་ལ་ཤ་གནད་མང་ཡོད་སོང་ཙང་སྙིང་འདི་ང་ཚོ་འདིའི་ཕྱོགས་ལ་ཤ་གནད་མང་དེ་མཐོང་གི་ཡོད་ད། དེ་འདྲ་རོ་ཆགས་ཡོད་ར། བྱས་ཙང་སྡོམ་རྒྱབ་པ་ཡིན་ན་ང་ཚོ་གི་སྟོད་ཀྱི་སྟོད་ཆ་ཞུ་ར། སྟོད་སྦུག་དེ་དང་སྨད་སྦུག་དེ་བསྡུར་བ་ཡིན་ན་ང་ཚོ་གི་ཤ་གནད་མང་ལོས་ཁྱད་པར་ལྟ་བ་ཡིན་ན་ཡང་ག་རེ་འདུག་སྨད་སྦུག་དེ་ལ་ཤ་གནད་མང་བ་དང་སྟོད་ལ་ལྟོས་པའི་གི་སྨད་སྦུག་དེ་ཤ་གནད་མང་འདུག་ག་ཅི་ན་སྨད་སྦུག་དེ་ཨ་ནི་ཤུགས་མང་བ་རྒྱག་ཡོད་དུས་ཙམ་ལ་ཨ་ནི་ང་ཚོ་སྨད་སྦུག་གི་ཤ་གནད་དེ་མང་བ་ཡོད་རེད། ད་འདི་རྒྱུ་མཚན་འདྲ་བོ་ཆགས་ཡོད་འདུག་ར། ད་སྙིང་ད་ལྟ་ང་ཚོ་འགྲོ་ས་རྒྱུ་དེ་དཔེ་མཚོན་དེར་ད། ད་ལྟ་ང་ཚོ་གི་དེ་སྟོད་སྦུག་བྱས་དེ་སྨད་སྦུག་བྱས། སྟོད་སྦུག་ལ་ང་ཚོ་གི་ཨེ་ཊི་རི་ཡམ་ལབ་ཡོད་ར། ཨེ་ཊི་རི་ཡམ། ཨ་ནི་སྨད་སྦུག་ལ་ཝེན་ཊི་རི་ཀལ་ལབ་ཡོད་ར། ཨ་ནི་ད་ལྟ་ག་ལ་སོ་སྟོད་སྦུག་དང་སྨད་སྦུག་དེ་ཨ་ནི་ཁྲག་ལམ་གཅིག་ལ་འགྲོ་ཐུབ་ཡ་ཆེད་དུ་ག་རེ་ཡོད་ལབ་ན་སྐེད་འདབས་ལབ་ནས་ཡོད་རེད། སྐེད་འདབས་ལ་ཝལ་བྷས་ལབ་ཡོད་ར། ཝལ་བྷས། ད་ང་ཚོ་ད་ལྟ་དེ་ན་འདུག་ཨ། དེ་སྟོད་ཀྱི་གཡས་སྦུག་ནས་ཨ་ནི་སྟོད་ཀྱི་གཡས་སྦུག་ནས་ཨ་ནི་སྟོད་ཀྱི་སྨད་སྦུག་ལ་འགྲོ་ཡོང་དུས་ཙམ་ལ་དེ་ནས་ཁྲག་རྩ་དེའི་བརྒྱུད་ནས་ཨ་ནི་ག་པར་འགྲོ་གི་རེད་ལབ་སོ། ད་ལྟ་ང་ཚོ་གི་ཨ་ནི་གློ་སྙིང་གི་འཕར་རྩ། གློ་སྙིང་གི་འཕར་རྩ་བརྒྱུད་ནས་གློ་བ་ལ་འགྲོ་གི་རེད། ད་གློ་བ་ལ་ཨ་ནི་ཁྲག་དེ་འཁྱེར་འགྲོ་གི་རེད། བྱས་ཙང་གློ་བ་ལ་འཁྱེར་འགྲོ་མཁན་གྱི་ཁྲག་དེ་ཁ་དོག་ག་རེ་འདུག་སྔོན་པོ་རེད་དོ། སྔོན་པོ་དེ་ཡིན་པའི་རྒྱུ་མཚན་ག་ལབ་ན་དེའི་ནང་ལོགས་ལ་ཨ་ནི་འཚོ་རླུང་མེད་པའི་རྟགས་སྟོན་གྱི་ཡོད་ར། ད་དེ་ནས་གློ་བ་ནས་ཚུར་སླེབས་བཞག་རྒྱུ་གི་ཁྲག་དེ་ཨ་ནི་ག་པར་འགྲོ་ལབ་ན་ཨ་ནི་སྟོད་སྦུག་ནས་གཡོན་གྱི་སྨད་སྦུག་ལ་བརྒྱུད་པའི་ཐོག་ནས་གཟུགས་པོའི་གི་མ་ལག་གི་འཁོར་བགྲོད་ལམ་ཐོག་ནས་མར་འགྲོ་སྡོད་དེ་ཡིན་པ་རེད། བྱས་ཙང་ད་སྡོམ་རྒྱབ་པ་ཡིན་ན་འདི་གི་འདི་ནང་རྒན་ལགས་ཁྱེད་ཚོ་ག་རེ་ངེས་དགོས་རེད། སྟོད་སྦུག་གཡས་ཀྱི་སྟོད་སྦུག་གཡོན་གྱི་སྟོད་སྦུག་གཡོན་གྱི་སྨད་སྦུག་དང་གཡས་ཀྱི་སྨད་སྦུག་ད་སྟོད་སྦུག་ལ་ནི་ཨིན་སྐད་ཐོག་ནས་ཨེ་ཊི་རི་ཡམ་ལབ་ཡོད་རེད། སྨད་སྦུག་ལ་ཝེན་ཊི་རི་ཀལ་ལབ་ཡོད་རེད། དེ་ཚོ་མ་མཁྱེན་ན་ཁྱད་པར་ད་མི་འདུག་ར། གཙོ་བོ་ག་རེ་མཁྱེན་དགོས་ད་བགྲོད་ལམ་གཉིས་དེ་མཁྱེན་དགོས་རེད། སྙིང་ནས་གློ་བ་འགྲོ་མཁན་གྱི་བགྲོད་ལམ་དང་། ག་དུས་ནས་གཡོན་འདི་ག་རེ་ལབ་ན་ང་ཚོ་གཡོན་ཞིག་འདུག་གཡོན་འདི་ག་དུས་ཡིན་ན་ཡང་མ་ལག་ལ་འགྲོ་མཁན་གྱི་ནི་མ་ལག་གི་བགྲོད་ལམ་ཆགས་བསྡད་ཡོད་ར། གཡས་དེ་ནི་གློ་སྙིང་ལ་འགྲོ་མཁན་གྱི་བགྲོད་ལམ་འགྲོ་དེ་གཙོ་བོ་འགྲོ་ཆགས་བསྡད་ཡོད། ད་ང་ཚོ་ཁྲག་འཁོར་ལུགས་འདི་ཁྲག་འཁོར་ལུགས་ལ་ཨིན་སྐད་ཐོག་ནས་སར་ཀུ་ལེ་ཤན་ལབ་ར། ཁྲག་འཁོར་ལུགས་དེ་ལ་གཉིས་འགྲེལ་བཤད་རྒྱག་རེད། ནི་གློ་སྙིང་གི་ཁྲག་ལམ་དང་ཨ་ནི་མ་ལག་གི་ཁྲག་ལམ་ལ་སྟོན་གྱི་ཡོད་ར། ད་འདི་ནང་ལོགས་ལ་ང་ཚོ་གི་དཔེ་རིས་ཁ་ཏོན་འདི་དེ་ཀློག་དེབ་ནང་སྟོན་པ་དེ་རེད། ད་འདི་ནང་ང་ཚོ་ག་རེ་ཁྲག་ལམ་གཉིས་དེ་སྟོན་གྱི་ཡོད་རེད་ད། གློ་སྙིང་གི་ཁྲག་ལམ་འདི་ལ་ནི་པལ་མོ་ན་རི་སར་ཀུ་ལེ་ཤན་བྱས། ཨ་ནི་ སྙིང་དང་ཨ་ནི་མ་ལག་ནང་ལོགས་ལ་རྒྱུག་ཡས་ཀྱི་ཁྲག་ལམ་དེ་ལ་ག་ལབ་ན་ཨ་ནི་མ་ལག་གི་ཁྲག་ལམ་ལབ་ཡོད་ར། བྱས་ཙང་ད་དེ་ནང་ལོགས་ཡང་ཁ་དོག་དོ། ཁ་དོག་དེ་ག་རེ་ལབ་ན་དམར་པོ་འདི་ང་ཚོ་གི་ཕར། དམར་པོ་འདི་ག་སྟོན་གོ་ལབ་ན་ད་ང་ཚོ་འཚོ་རླུང་ཡོད་རྒྱུ་དེ་སྟོན་གྱི་ཡོད་ར། སྔོན་པོ་འདི་ཨ་ནི་འཚོ་རླུང་མེད་རྒྱུ་དེ་སྟོན་གོ་ར། སྔོན་པོ་འདི་ག་རེ་ལབ་ན་ཨ་ནི་སྡོད་རྩ་ཆགས་བསྡད་ཡོད་རེད། དམར་པོ་འདི་འཕར་རྩ་ཆགས་བསྡད་ཡོད་རེད། སྔོན་པོ་འདི་སྡོད་རྩ་བྱས། དམར་པོ་འདི་འཕར་རྩ། འོ་འདི་སེམས་ནང་ངེས་པ་ཅིག་བྱས་འདུག་ར། ད་འདི་ག་འདྲས་འགྲོ་གི་ཡོད་རེད་ལབ་པ་ཡིན་ན་སྤྱིར་བཏང་ང་ཚོ་གི་གཟུགས་པོ་ནས་གཟུགས་པོ་ནང་ལོགས་ལ་ད་ང་ཚོ་གི་ནུས་སྒྱུར་བྱས་ཚར་ཕྲ་ཕུང་གི་ད་ཟས་བཅུད་དེ་ཚོ་བེད་སྤྱོད་བཏང་ནས་ནུས་སྒྱུར་བྱས་ཚར་དུས་ཙམ་ལ་ང་ཚོ་གཟུགས་པོ་ནང་མི་དགོས་ཡ་གི་རླངས་རྫས་དེ་ཨ་ནི་ག་ལབ་ན་ཨ་ནི་དུག་རླངས་དེ་ཚོ་བྱས་ད་ཡང་ན་འཚོ་རླུང་མེད་པ། དུག་རླངས་དེ་ཚོ་ཨ་ནི་ཁ་དོག་སྔོན་པོ་དེ་མཚོན་གྱི་ཡོད་ར། དུག་རླངས་དེ་འཁྱེར་འགྲོ་མཁན་གྱི་ད་དུག་རླངས་དེ་འཁྱེར་མཁན་གྱི་ཁྲག་དེ་ཨ་ནི་ཁ་དོག་སྔོན་པོ་ཡོད་ར། ད་བྱས་ཙང་འདི་གི་རྩ་དེ་ལ་ང་ཚོ་ཁྲག་རྩ་དེ་ལ་ག་ལབ་རེད། སྡོད་རྩ་ལབ་ར། གཟུགས་པོའི་ཆ་ཤས་ཚང་མ་ནས་འཁྱེར་སླེབས་ནས་ད་འཁྱེར་སླེབས་མཁན་གྱི་ཁྲག་རྩ་ད་ལྟ་འཚོ་རླུང་མེད་པའི་གི་ནི་ཁྲག་འཁྱེར་སླེབས་མཁན་དེ་ལ་ཕར་ད་ང་ཚོ་སྡོད་རྩ་ལབ་ར། སྡོད་རྩ་དེ་ག་པར་འགྲོ་ལབ་ན་ཨ་ནི་གཡས་ཀྱི་ཨ་ནི་སྟོད་སྦུག་ལ་འགྲོ། གཡས་ཀྱི་སྟོད་སྦུག་བརྒྱུད་ནས་གཡས་ཀྱི་སྨད་སྦུག་ལ་འགྲོ། ཨ་ནི་གཡས་ཀྱི་སྨད་སྦུག་ལ་འགྲོ་བའི་བརྒྱུད་ནས་ཨ་ནི་ག་པར་འགྲོ་ལབ་ན་ད་ལྟ་ང་ཚོ་གི་ཨ་ནི་འཕར་རྩ། ད་ལྟ་གློ་སྙིང་གི་འཕར་རྩ། གློ་སྙིང་གི་འཕར་རྩ་ལ་འགྲོ་ར། གློ་སྙིང་གི་འཕར་རྩ་བརྒྱུད་ནས་གློ་བ་ལ་འགྲོ། གློ་བ་ལ་ག་ཅི་འགྲོ་གི་ཡོད་ལབ་པ་ཡིན་ན་གློ་བ་ལ་ད་ང་ཚོ་རླུང་དེ་བརྗེ་པོ་རྒྱག་ཡ་གཙོ་བོ་ཆགས་ཏེ་གློ་བ་གི་ལས་ཀ་གཙོ་བོ་དེ་དབུགས་འབྱིན་རྔུབ་ར། བྱས་ཙང་ཕྱི་ལོགས་ནས་ད་ང་ཚོ་འཚོ་རླུང་དེ་མར་འཐེན། ང་རང་ཚོ་མི་དགོས་ཡ་གི་རླུང་དེ་ཨ་ནི་ཕྱི་ལོགས་ལ་བཏང་དགོས་ར། ང་རང་ཚོ་མི་དགོས་ཡ་རླུང་དེ་ག་ལབ་ན་ཨ་ནི་ད་ལྟ་དུག་རླངས་དེ་ཆགས་བསྡད་ར། ཀར་བོན་ཌའི་ཨོག་སའིཌ། འོ་དེ་ཨ་ནི་དེ་ལ་བརྗེ་པོ་རྒྱག་ཡོད་ར། བྱས་ཙང་གློ་བ་ལ་བརྗེ་པོ་རྒྱག་ས་རྒྱུ་གི་ཁྲག་དེ་ཨ་ནི་ད་ང་ཚོ་གི་འཕར་རྩ། ག་ལབ་རེད། དེ་ནས་ཁྲག་ཚུར་འཁྱེར་སླེབས་རྒྱུ་ཞིག་དང་འོ་དེ་སྡོད་རྩ་ལབ་ར། ད་དེ་ཨ་ནི་ག་པར་འཁྱེར་འགྲོ་ལབ་ན་ཨ་ནི་ང་ཚོ་གི་གཡོན་གྱི་ཨ་ནི་སྟོད་སྦུག་ལ་འགྲོ། གཡོན་གྱི་སྟོད་སྦུག་བརྒྱུད་ནས་ག་པར་བབས་འགྲོ་ལབ་ན་གཡོན་གྱི་སྨད་སྦུག་ལ་བབས། གཡོན་གྱི་སྨད་སྦུག་བརྒྱུད་ནས་ད་ང་ཚོ་གི་ཨ་ནི་གཟུགས་པོའི་གི་མ་ལག་གི་ཨ་ནི་ཁྲག་ལམ་བརྒྱུད་ནས་མ་ལག་གི་ཁྲག་ལམ་བརྒྱུད་ནས་གཟུགས་པོའི་གི་ཆ་ཤས་ཚང་མ་ལ་རླུང་དེ་འཁྱེར་འགྲོ་ཡོད་རེད། བྱས་ཙང་ད་སྡོམ་རྒྱག་པ་ཡིན་ན་འདི་ནང་ག་རེ་སྟོན་གོ་ལབ་ན་འདི་དེ་ད་ལྟ་འདི་གི་འཁོར་རྒྱུན་ཞིག་དང་འོ་དེ་ཡང་ཚོའི་དཔེ་རིས་དེ་མ་ལག་གི་ཁྲག་ལམ་སྟོན་གྱི་ཡོད་ར། འདི་དེ་འཁོར་རྒྱུན་འདི་ནི་གློ་སྙིང་གི་ཁྲག་ལམ་དེ་སྟོན་གྱི་ཡོད་པའི་ཁུལ་ཡིན། བྱས་ཙང་ད་འདི་ཁྲག་གི་འཁོར་རྒྱུན་སྐོར་ལ་འགྲེལ་བཤད་རྒྱག་ཡ་ཅིག་ཡིན། འདི་ནས་ང་ཚོས་གཉིས་པ་འདི་ག་རེ་འགྲེལ་བཤད་རྒྱག་ཡ་ཡིན་ལབ་ན་ཆུ་སེར་མ་ལག་ད་ལྟ་ལིམ་ཕེ་ཊིག་སིས་ཊེམ་ལབ་ད། ཆུ་སེར་མ་ལག་འདི་ཏོག་ཙམ་ང་ཚོ་གི་ཁ་སང་ང་ཚོ་ནད་འགོག་མ་ལག་ལ་འགྲོ་དུས་ཙམ་ལ་ཏོག་ཙམ་འགྲེལ་བཤད་རྒྱག་ཡོད་རེད། ཆུ་སེར་ལབ་དུས་ཨིན་སྐད་ནང་ལིམ་ཕ་ལབ་ལབ་ཡོད་ར། ལིམ་ཕ་ལབ། བྱས་ཙང་ཨ་ནི་ཆུ་སེར་འདི་ག་རེ་གིས་གྲུབ་བཞག་ཡོད་ལབ་ན་ཁྲག་དཀར་ཕྲ་ཕུང་གིས་གྲུབ་བཞག་ཡོད་ཅིག་བྱས་འདུག་ར། ད་ཆུ་སེར་མ་ལག་ནང་དབང་པོ་ག་རེ་ཡོད་རེད་ལབ་པ་ཡིན་ན་ཆུ་སེར་མ་ལག་ནང་དབང་པོ་གཙོ་བོ་འདི་ད་ང་ཚོ་གི་ཆུ་སེར་ཉར་མཁན་གྱི་དབང་པོ་དེ་ཚོ་ཆགས་བསྡད་ཡོད་ར། དཔེ་ཆ་བྱས་ན་ཆུ་སེར་ཉར་མཁན་གྱི་དབང་པོ་སྨིན་མདུད་ལབ་དེ། སྨིན་མདུད་ལབ་དུས་ཙམ་ལིམ་ཕ་ནོཌ་ལབ་ཡོད་ར། ཨ་ནི་དེ་ཙམ་དུ་མ་ཟད་ད་ལིམ་ཕ་ནོཌ་ལབ་དུས་ཙམ་དེ་ལ་རྡོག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 ་དེ་འདྲ་མཐོང་གི་འདུག་ང་ཚོ་རྨ་འདྲ་ཆགས་དུས་ཙམ་ལ་འདི་དེ་ནི་གཉན་ཁ་འདྲ་རྒྱག་ས་ཞིག་དང་དེ་ཚོ་ཚང་མ་ལ་ག་ལབ་ལབ་ན་ལིམ་ཕ་ནོཌ་ལབ་ཡོད་ར། ཨ་ནི་ཆུ་སེར་ཁོ་རང་འགྲོ་སའི་གི་རྒྱུ་ལམ་ཅིག་ཡོད་ར། འོ་དེ་ལ་ང་ཚོས་གི་ཨ་ནི་སྨིན་བུ་ལབ་ཡོད་ར། ཝེ་སལ་ལབ་ད་ལིམ་ཕ་ཝེ་སལ་ལབ་ར། ད་སྨིན་བུ་འདི་ཨ་ནི་ད་ཅི་ཁྲག་ལམ་ནང་བཞིན་གོར་མ་དེ་འདྲ་ཡོད་མ་རེད། སྨིན་བུ་འདི་ཨ་ནི་ཡང་གཟུགས་པོའི་ཆ་ཤས་ག་བ་ག་ས་ལ་མར་གྲམ་བཞག་པ་ཙམ་དུ་མ་ཟད། སྨིན་བུ་འདི་ད་ང་ཚོ་སྨིན་བུ་ནང་ལོགས་ལ་ཨ་ནི་ག་རེ་འགྲོ་གི་ལབ་ན་ཨ་ནི་ཆུ་སེར་དེ་ཚོ་འགྲོ་གི་ཡོད་ར། ད་འདི་ནང་ལོགས་ནས་གཙོ་བོ་ཡང་དབང་པོ་གལ་ཆེ་བ་གཙོ་བོ་གཅིག་ག་ལབ་ན་ང་ཚོ་ཚེར་མ་ལབ་དེ་ཆགས་བསྡད་ཡོད་ར། སི་པི་ལིན་ལབ་དེ་ཆགས་ཡོད་དོ། བྱས་ཙང་སི་པི་ལིན་ལབ་དེ་ཨ་ནི་ང་ཚོ་གི་འདི་གི་སྒང་ལ་ཡོད་རྒྱུ་གཅིག་ཆགས་བསྡད་ཡོད་ར། མཁལ་མའི་སྒང་ལ་ཡོད་རྒྱུ་གཅིག་ཆགས་བསྡད་ཡོད་རེད། ཨ་ནི་ཚེར་མ་འདི་གི་ལས་ཀ་གཙོ་བོ་འདི་ང་ཚོ་ཨ་ནི་ད་ཆུ་སེར་དང་ཨ་ནི་ཡང་ད་ལྟ་ང་ཚོ་སྨིན་བུ་སྨིན་རྫས་བཟོ་མཁན་གཙོ་བོ་གཅིག་ཆགས་བསྡད་ཡོད་ར། འདི་ཙམ་དུ་མ་ཟད་དབང་པོ་གཞན་པ་ད་ལྟ་རྒྱུ་ལ་བྱས་ཨ་ནི་བྲེ་ཤ་དེ་ཚོ་ཆགས་བསྡད་ཡོད་ར། དེ་ཚོ་ང་ཚོ་གི་ཨ་ནི་སྨིན་རྫས་བཏོན་མཁན་གྱི་དབང་པོ་གཙོ་བོ་འདྲ་གཅིག་ཆགས་ཡོད་ར། ད་ང་ཚོ་གི་ཨ་ནི་ཆུ་སེར་མ་ལག་ནང་ལོགས་ནས་ཆུ་སེར་བཏོན་བཞག་རྒྱུ་ཅིག་ཡོད་ར། ད་ཆུ་སེར་འདི་ཨ་ནི་ལས་ཀ་གཙོ་བོ་གཅིག་ག་རེ་བྱེད་ཀྱི་ཡོད་ལབ་ན་ནད་འགོག་བྱེད་ཡ་ལ་ཕན་ཐོགས་ཡོད། དཔེ་ཆ་བཞག་ན་ཆུ་སེར་ལབ་དུས་ང་ཚོ་ད་ལྟ་བི་ཕྲ་ཕུང་འདི་ཆགས་ཡོད་ད། བི་གི་ནི་ཁྲག་དཀར་ཕྲ་ཕུང་འདི་ཆགས་ཡོད་ར། བི་ཁྲག་དཀར་ཕྲ་ཕུང་མ་ཟད་དེ་ནང་ལ་སྨིན་རྫས་ཡོད་རྒྱུ་དེ་ཚོ་ཆགས་བསྡད་ཡོད་རེད། ཁོང་ཚོ་གི་ལས་ཀ་གཙོ་བོ་གཅིག་དེ་ང་ཚོ་གི་ནད་འགོག་མ་ལག་བྱས། ལས་ཀ་གཙོ་བོ་གཞན་པ་གཉིས་པ་དེ་ག་རེ་ཆགས་ལབ་ན་གཟུགས་པོའི་ནང་ལོགས་ལ་ཕོ་རྫས་དང་མོ་རྫས་ད་ལྟ་ང་ཚོ་ཧོར་མོན་དེ་ཚོ་དང་སྨིན་རྫས་ཕོ་ཡི་སྨིན་རྫས་དང་མོ་ཡི་སྨིན་རྫས་དེ་ཚོ་བཏོན་མཁན་གྱི་ནི་ལས་ཡ་མ་འཁྱེར་ཡ་དེ་ཚོ་གི་ལས་ཀ་གཅིག་བྱས་ཡོད་ར། འདི་ཚོ་ནད་འགོག་བྱེད་ཡ་ལ་ལས་ཀ་གཙོ་བོ་གཅིག་བྱས་ཡོད་རེད། འདི་ཙམ་དུ་མ་ཟད་ང་ཚོའི་གི་ཁྲག་དེ་ཚོ་འཁོར་ཡོང་དུས་ཙམ་ལ་ང་ཚོས་ཁྲག་ལམ་ནང་ལོགས་ཁྲག་དེ་ཚོ་ཡར་མར་འཁྱེར་འགྲོ་དུས་ཨ་ནི་སྐྱེལ་འདྲེན་བྱེད་པའི་མཚམས་དེ་ལ་སྐབས་རེ་ག་རེ་བྱེད་དགོས་ལབ་ན་དེ་ནང་ལོགས་ཀྱི་ཨ་ནི་ཁྲག་ལམ་ནང་ལོགས་ལ་ཡོད་རྒྱུ་གི་ཁྲག་གཤེར་ཅིག་ཡོད་ར། ཁྲག་གཤེར་དེ་ནང་ལོགས་ལ་ད་ལྟ་ང་ཚོ་གི་ཁྲག་རྡུལ་ལབ་ད་པ་ལ་སི་མ། ཆུ་རིགས་དང་ཨ་ནི་སྤྲི་དཀར་རིགས་མང་དྲགས་རྒྱུ་དེ་ཚོ་ཨ་ནི་ག་བ་ན། འདི་ནང་ལོགས་ལ་ཨ་ནི་བརྒྱུད་ལམ་ད་ལྟ་ང་ཚོ་རྨེན་བུ་ནང་འཛུལ་འགྲོ་ར། རྨེན་བུ་ལབ་དུས་ཙམ་ལ་ཆུ་སེར་གྱི་རྩ་འགྲོ་ལ་ར། ཆུ་སེར་གྱི་རྩ་ནང་འཛུལ། ཆུ་སེར་གྱི་རྩ་བརྒྱུད་ནས་ཡང་ག་བ་རྩ་དེ་ག་བ་མཐུད་ན་ཁྲག་རྩ་ལ་མཐུད་འགྲོ་ར། ཁྲག་རྩ་ལ་མཐུད་ནས་ཁྲག་རྩ་བརྒྱུད་ནས་ཡང་རང་ཅག་ཁོང་ཚོ་ཆུ་དགོས་མཁན་དེ་ཚོ་རང་ཅག་ཁྲག་ནང་ལ་རྒྱུག་འགྲོ་ཡ་དེ་ཡོང་གི་རེད། བྱས་ཙང་ང་ཚོ་ག་རེ་མཁྱེན་དགོས་ལབ་ན་ཨ་ནི་ཆུ་སེར་མ་ལག་དང་ཨ་ནི་ཁྲག་རྩ་མ་ལག་གཉིས་མཉམ་དུ་མཉམ་དུ་ལས་ཀ་བྱེད་ཡོད་པ་མ་ཟད། ཆུ་སེར་མ་ལག་འདི་ལས་ཀ་གཙོ་བོ་གཅིག་ནད་འགོག་མ་ལག་དང་འབྲེལ་བ་ཡོད་པ་གཅིག་བྱས་ཡོད་འདུག་ར། ཨ་ནི་དེ་རིང་བཤད་མཚམས་འདི་ལ་བཞག་ཡ་ཡིན། ཨ་ནི།